ད་སྟོང་རི་གསེར་པ། སྟོང་རི་གསེར་པ་དེ། ད་འདི་ལ་ད་ལྟ་ང་ཚོ་སྟོད་སྨད་བར་ལ་ངོས་འཛིན་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད། ད་འདི་པན་ཧྭ་ཧུང་ཅིང་ཟེར་མི་དེ། དེ་ནི་ད་འདི་དྲི་མེད་བཤེས་སྤྲིང་ལ་སོགས་པ་གི་དེ་ནི་དགོངས་པ་བྱས། དེ་འདྲ་བྱས་བཞག་པ་ད། དེ་འདྲ་བྱས་ཡིན། དེ་བྱས་ཡོང་དུས། ད་ལྟ་ད་འདི་སྟོང་རི་གསེར་པ་ཡིན་པའི་གི་དེ་ནི། རྒྱུ་མཚན་འདྲ་གཙོ་ཆེ་བ་ཟེར་དགོས་མ་ནི་དེ། དེའི་ནང་ནས་གསོ་དཔྱད་རིན་པོ་ཆེ་འཁྲུངས་དཔེ་ལས། གནས་མཆོག་ཁྱད་འཕགས་ཁ་བ་ཅན་འདི་ན། སྨན་མཆོག་ཟིལ་པ་ཅན་དུ་རབ་གྲགས་པ། རྒྱ་གར་རྒྱ་ནག་བལ་པོ་གསེར་གླིང་ཡུལ། གྲུ་གུ་དོལ་པོ་ཁྲོམ་གྱི་ཡུལ་དག་ན། སྨན་མཆོག་འདི་དག་མི་སྐྱེ་བོད་ཡུལ་སྐྱེ། ཏི་སེ་གངས་ཀྱི་འདབ་མ་ན། ཆུ་དང་རྫབ་བྲག་འདྲེས་པའི་སར། ལྷ་དང་དྲང་སྲོང་གིས་སྐྱེས་སྨན། ལོ་མ་མཐུག་ལ་ཕྲ་བ་སྟེ། སྡོང་པོ་ཁོང་སྟོང་ཕྲ་ལ་རིང་། མེ་ཏོག་སྔོ་དང་སེར་པོ་གཉིས། མིང་ཡང་སོ་སོར་ལྷ་ཡི་རྟགས་ཞེས་དང་། དཔག་བསམ་ལྗོན་ཤིང་ལས། སྟོང་རི་གསེར་པ་ཞེས་བྱ་བ། རྫ་ཡི་ཆུ་ཤོར་སྐྱེ་བ་སྟེ། མེ་ཏོག་སྔོ་དམར་ཟིལ་པ་ཅན། ཚ་བ་ཐམས་ཅད་འཇོམས་པ་ཡིན། མཁྲིས་ཚད་ཀུན་ལ་བདུད་རྩི་འདྲ། ཁྱད་པར་ག་བུར་ཚ་བ་སེལ། མེ་ཏོག་སྔོ་སྨུག་ཡོད་པ་སྟེ། ག་བུར་ནག་པོ་ཟིལ་གནོན་ཡིན། རོ་ནི་ཁ་ལ་ནུས་པ་སེལ། ཤིང་བཅུད་ག་བུར་ཟིལ་གྱིས་གནོན། མེ་ཏོག་དམར་སེར་ཟིལ་པ་ཅན། སྟོང་རི་གསེར་པ་བྱ་བ་ཡིན། བདུད་རྩི་ཟིལ་པ་རྒྱུན་མི་འཆད། འབྲས་བུ་ནག་པོ་གོང་སྨྱོན་འདྲ། དུམ་བུར་སྐྱེ་འཕྲོ་ཁུ་བ་སེལ། རོ་ནུས་གོང་དང་འདྲ་བ་ལ། ཁྱད་པར་སྐྲངས་པ་འཇོམས་པར་བསྔགས། འཇོམས་ལ་བསྔགས་ཞེས་དང་། རྟོགས་བརྗོད་ལས། གངས་ཞོར་གངས་ཆུར་སྐྱེས་པའི་ག་བུར་ལྔ། རིགས་ལྡན་གཡུ་འདབ་མཛེས་པའི་ལན་ཚར་ལ། རིན་ཆེན་སྣ་ལྔའི་མེ་ཏོག་ཚོམ་བུར་མཛེས། བསིལ་ནུས་ཚད་རིམས་སེལ་བའི་གཙོ་མོ་ལ། ཞེས་དང་། བྱེ་རིན་སྔོ་སྨན་འཆི་མེད་སྤུན་གསུམ་ལས། གཙོ་བོ་ཁ་ལ་རིགས་བརྗོད་ནི། ཐུན་གཅིག་དོང་ཙེ་སྟོང་རི་ཞེས། རིན་ཐང་བརྒྱ་ཡིས་བསྐྱེད་པའི་ཕྱིར། སྟོང་རི་ཞེས་སུ་བཤད་པ་ཡིན་ཞེས་དང་། དེ་ཉིད་ལས། སྐྱེ་ནི་གཡའ་དང་ཆུ་ལ་སྐྱེ། ལོ་མ་གཡུ་བུན་གཏོར་བ་འདྲ། མེ་ཏོག་དཀར་སེར་གཉིས་སུ་ཡོད། དཀར་པོ་ཕོ་ལ་སེར་པོ་མོ། རྩ་བ་རྒྱུས་པ་འཛིངས་པ་འདྲ། རོ་ནི་ཁ་ལ་ནུས་པ་སེལ། ཚད་པའི་སྟེང་དུ་མེ་སྟེང་ཆུ། རྨ་ཚད་གཉིས་ལ་བདུད་རྩི་འདྲ་ཞེས་གསུངས། ད་དེ་བྱས་ཡོང་དུས་དེ་ནི་སྟོང་རི་གསེར་པ་དེ་ད་འཁྲུངས་དཔེ་ཡིན་ན་འདྲ། རྟོགས་བརྗོད་ཡིན་ན་འདྲ། དེ་ནི་རྒྱུད་འགྲེལ་ཐམས་ཅད་ནང་ནས་དེ་ཆུ་ལ་སྐྱེ་བ་གསུངས་མི་དེ་ད་ཚང་མ་ཞལ་མཐུན་པ་དེ་འདྲ་བྱས་ཡོང་གི། དེ་བྱས་དུས་ད་ལྟ་ང་ཚོ་སྟོང་གསེར་ཆབ་དང་མ་བྲལ་དགོས། འོ་དེ་དེ་ན་བྲིས་ཀྱི་འདུག་བྲལ་ན་སེང་གེ་ཟིལ་པ་ཡིན་གསུངས་མོད། ད་དེ་ནི་དེ་འདྲ་ཅིག་ད་ཡིན་གཅིག་མིན་གཅིག་ཆུ་ཅིག་ལ་སྐྱེས་འདུག་དགོས་པ་དེ་ཁོ་རང་གི་ཁྱད་ཆོས་རེད་ཤག་དེ་བྱས་དུས་ད་འདི་པན་ཧྭ་ཧུང་ཅིང་ཟེར་མི་དེ་དེ་ནི་ཡིན་གཅིག་མིན་གཅིག་ཁོ་རང་གི་དེ་ནི་ས་ཁ་མཐོན་པོ་གི་དེ་ནི་རྫ་ཆབ་ཆུང་ཆུང་དེ་འདྲ་གི་ད་ཆུ་ཟུར་ཆུ་འགྲམ་དེ་ནི་ཆུ་ཡི་རླན། འོ་དེ་འདྲའི་ཅིག་ལ་ངེས་པར་དུ་སྐྱེ་གི་རེད་མི་སྲིད་དེ། ཆུ་མེད་ས་སྐམ་ས་ལ་ཁོ་རང་ཆུ་ནི་སྐྱེ་གི་མ་རེད། འོ་དེ་འདྲའི་བྱས་དུས་དེ་ནི་འདི་སྟོང་རི་གསེར་པ་ཡིན་པའི་གི་རྒྱུ་མཚན་འདྲ་དེ་ད་ཁུངས་གཏུགས་ས་ཟེར་དགོས་ན་འདྲ། རྒྱ་སྐད་ཀྱི་考证ཟེར་ན་འདྲ། དེ་ཚོ་གཙོ་ཆེ་བ་དེ་ཡིན། ད་དེ་མིན་དེ་ནི་ང་ཚོ་ཡང་དེ་བཞེད་པ་མི་འདྲ་བ་ཡོད་པ་དེ་ཚོ་ཡང་དེ་མ་རེད་ཟེར་མི་ད་ཆེ་ཤེས་ལེ་མ་རེད། སྤྱིར་བཏང་ཁོ་ཚོ་དུང་ཁུ་དུང་སུ་འོ་ད་དེ་འདྲས་ནི་རེད། དེ་ནི་ད་ང་ཚོ་འཁྲུངས་དཔེ་ད་རྟོགས་བརྗོད་ད་དེ་ནང་བཞིན་གྱི་ད་སྔར་གྱི་བསྟན་བཅོས་ཚད་ལྡན་དེ་ཚོ་ལ་དེ་ཁུངས་གཏུགས་དགོས་ན་ནི། འདི་ལས་ལྷག་པ་ཅིག་མེད་པ་དེ་འདྲ་ཡིན། ད་དེང་སང་དེའི་ཟུར་དུ་ན་ཡོད་པའི་གི་ཟིལ་པ་སྤུན་བདུན་ཟེར་མི་དེ་ཚོ་དེ་ནི་ད་གཙོ་བོ་སྟོང་རི་གསེར་པ་དེ་གི་འཁོར་ཡིན་གསུངས་པ་བྱས་དུས་ད་འདི་ཚོ་དེ་ནང་གསེས་ཀྱི་ཟིལ་པ་ཐམས་ཅད་སོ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 ་དེ་ནི་མིང་བཏགས་བཞག་པ་དེ་འདྲ་ཅིག་རེད་འདུག་ འདི་ཚོ་མེ་ཏོག་གི་ཁ་དོག་དང་དེ་ཚོ་ལ་བསྟུན་ནས་ཁོ་རང་མིང་སོ་སོར་བཏགས་བཞག་པ་རེད་མི་འདུག་དེ་ནི་དེ་གི་དམིགས་བསལ་གྱི་ནུས་པ་འདི་ཡིན་གསུངས་པ། དེ་ནི་ཤེས་ཀྱི་མི་འདུག་ད་ཁ་ཤས་ཀྱིས་དེ་འདྲའི་ཟེར་སྐད་ཆ་དྲིས་འོང་། གལ་ཏེ་གཏོང་རུང་ཟིལ་པ་མ་རྙེད་ན་སེང་གེ་ཟིལ་པ་བཏང་ཆོག་གི་རེད་པས་ཟེར། འོ་དེ་མིན་གྱི་ཟིལ་པ་དེ་ཚོ་བཏང་ཆོག་གི་རེད་པས་ཟེར། དེ་འདྲ་སྐད་ཆ་དྲིས་འོང་གི། དེ་བྱེད་དུས་དེ་ནི་ད་ད་ལྟ་དེ་སྔ་གི་གཞུང་ཐམས་ཅད་ནང་ལ་ནི་དེ་ནི་དེ་གཏོང་རུང་ཟིལ་པ་དེ་གཙོ་བོ་ཡིན་ཟེར། དེ་ནི་གཞན་དག་དེ་ཚོ་ད་ཁོ་རང་གི་སྤུན་མཆེད་ཟེར་ན་འདྲ། འཁོར་ཟེར་ན་འདྲ། དེ་འདྲ་ཡིན་ཟེར་དུས་དེ་ནི་ཕལ་ཆེར་གཅིག་པ་ཡིན་གསུངས་པ་དེ་འདྲ་འདྲ་ཅིག་རེད་འདུག་མ་གཞི་ཤིང་རྟའི་གྲི་གུག་གི་ཁོངས་གཏོགས་ནས་བཤད་ན་ད་དེ་ཚོ་ཐོང་ཁུ་གྲི་གུག་རེད། འོ་དེ་འདྲ་ཅིག་འོང་འདུག་དེ་ཁྱེད་རྣམ་པ་རྗེས་མ་དེ་འདྲ་ཅིག་ཡོད། འོ་དེ་ཚང་དབྱར་སྐྱེས་མ། དབྱར་སྐྱེས་མ། ད་འདི་དབྱར་སྐྱེས་མ་དེ་ད་ལྟ་ང་ཚོ་ཡང་གཏོང་རུང་ཟིལ་པ་གསུངས་པ་ནང་བཞིན་ཁོ་རང་ལ་རིགས་གཅིག་པ་ཡིན་པ་ཏོག་ཙམ་མི་འདྲ་བ་དེ་འདྲ་རིགས་མང་པོ་སྐྱེ་མཁན་དེ་འདྲ་རེད་འདུག་དེ་བྱས་ཡོང་དུས་དེ་ནི་ད་ལྟ་ད་ང་ཚོ་肉质紧要 ཟེར་མི་དེ། འདི་ད་ལྟ་ང་ཚོ་དབྱར་སྐྱེས་མ་ད་གཙོ་མོ་བདུད་རྩི་ཟླ་ཟེར་ཟེར་མི་དེ་ངོ་མ་དེ་ཡིན། འདི་ཡིན་པའི་རྒྱུ་མཚན་ཅི་ཡིན་ཟེར་ན། ད་ང་ཚོ་འདི་ས་ཁད་ཤིན་ཏུ་མཐོན་པོ་དེ་འདྲ་ལ་སྐྱེ་དགོས་གི། དེ་ནི་དེ་བྱས་ད་འདི་ང་ཚོ་ཡར་བོད་དང་ཁམས་དང་ཨ་སོག་གི་རྒྱུད་རེད་མི་ཚོ། ཕར་མདོ་སྨད་ཀྱི་དེ་ནི་ད་ཨ་མདོ་གི་རྒྱུད་དེ་སོགས་ལ་ཡང་དེ་肉质紧要 ཟེར་མི་དེ་སྐྱེ་གི་མི་འདུག་དེ་བྱས་དུས་དེ་ནི་ཨ་མདོ་གི་འཁོར་དེ་སོགས་ནས་ད་ལྟ་དབྱར་སྐྱེས་མ་གཞན་དག་དེ་འདྲ་བེད་སྤྱོད་བཏང་གནང་གི་འདུག་དེ་བྱས་དུས་དེ་སྔོན་ནས་ཁོང་རྣམ་པ་ཁ་ཤས་ཀྱིས་དེ་ནི་ཨ་མདོ་གི་དབྱར་སྐྱེས་མ་དེ་ཁྱོན་ནས་ངོ་ཤེས་ཀྱི་མི་འདུག་དེ་མིན་ཅིག་བྲག་འོག་ལ་སྐྱེས་བསྡད་པ་དེ་འདྲ་བཏང་ཞོག་གི་འདུག་དེ་འདྲ་གསུང་གི་འདུག་དེ་ཡིན་ན་ཁོང་ཚོ་རིགས་གཅིག་པ་རེད་ཤག་དེ་ནི་ས་ཆ་དེ་ན་དེ་ནི་ད་ལྟ་ང་ཚོ་肉质紧要 ཟེར་མི་དེ་ད་སྐྱེ་གི་ཡོད་མ་རེད། དེ་མི་སྐྱེ་ཡོང་དུས་དེ་ནི་རིགས་མཐུན་དེ་འདྲ་བཏང་ན་ཕལ་ཆེར་མི་ཆོག་པ་ཟེར་ཕལ་ཆེར་ཡོད་ས་མ་རེད། འདི་འདྲ་པོ་ཡིན་ན་དེ་ནི་རོ་དང་དེ་ནི་ཁོ་ཚོའི་ད་现代植物分类 གི་科属 འོ་དེ་ཚོ་དེ་ནི་གཅིག་པ་རེད་འདུག་དེ་བྱས་དུས་ནོར་ཤོར་ས་མ་རེད་བསམ་ས་ན་ཅིག་དེ་འདྲ་ཅིག་འོང་གི། དེ་ནི་ད་དེ་དབྱར་སྐྱེས་ཁོ་རང་ད་ལྟ་དེ་ད་肉质紧要 ཟེར་མི་དེ་ལ་ཡང་མེ་ཏོག་མེད་པ་དེ་འདྲ་གསུངས་འདུག་དེ་རེད་མི་འདུག་མེ་ཏོག་ཤར་ཡ་འདུག་མེ་ཏོག་དེ་ནི་སྤྱིར་བཏང་བྱས་ན་ད་ལྟ་高等植物 ཟེར་མི་དེ་འདྲའི་གི་གྲས་དེ་ལ་མེ་ཏོག་མེད་པ་སྤྱིར་བཏང་འོང་གི་མི་འདུག་འབྲས་བུ་བཏགས་དགོས་ཀྱི་འདུག་འབྲས་བུ་བཏགས་ས་དེ་མེ་ཏོག་དགོས་ཀྱི་འདུག་དེ་ནས་འབྲས་བུ་བཏགས་ནི་ས་བོན་གྱི་དེ་ནས་མ་འོངས་པ་ལ་ཁོ་རང་ཡང་རིགས་རྒྱུད་སྤེལ་ཐབས་བྱེད་དགོས་ཀྱི་རེད། དེ་བྱེད་དུས་ དེ་འདྲ་ད་མེ་ཏོག་གི་དབྱིབས་དང་དེ་ནས་དེ་སོགས་ལ་སོགས་པ་ཏོག་ཙམ་ཁྱད་པར། ཁ་དོག་གསལ་ཞིང་། དེ་ནས་མངོན་སུམ་གྱི་འདབ་མ་ཡོད་མེད་དེ་འདྲ་ལ་སོགས་པ་གི་ཁྱད་པར་རེད་མི་ཚད་དེ་ནས་མེད་པ་དེ་སྤྱིར་བཏང་གི་ཉུང་ཉུང་རེད། སྔ་མ་དེ་ནས་མེ་ཏོག་ཡོད་པ་ཕོ། མེ་ཏོག་མེད་པ་མོ་གསུངས་བཞག་པ་དེ་འདྲ་འོང་འདུག་སྟེ། དེ་ནས་སྤྱིར་བཏང་མེ་ཏོག་མེད་པ་དེ་ཉུང་ཉུང་རེད། དེ་ནས་ད་མེ་ཏོག་ཡང་ཤར་དང་མི་ཤར་དེ་སོགས་ཀྱི་གཅིག་ནས་ཨེམ་ཆི་དེ་རི་ལ་འགྲོ་དེ་བྱེད་པའི་སྐབས་སུ་ལ་མེ་ཏོག་ཤར་བའི་དུས་སུ་ཐུག་མི་ཐུག་མེ་ཏོག་དེ་དེ་ནས་སྔ་པོ་ཤར་གི་ཡོད་ན་ཡང་ཕྱི་པོ་ཕྱི་པོ་ཤར་གི་ཡོད་ན་དེ་འདྲའི་ལ་འཛོལ་འགྲོ་དུས་ཁ་ཤས་དེ་འདྲའི་ཆགས་ཀྱི་ཡོད་ས་རེད། ད་ལྟ་ང་ཚོ་ཨ་བ་ལ་དེ་ནས་མེ་ཏོག་ཁྱོན་ནས་མེད་གསུངས་འདུག་སྟེ། དེ་ནས་ཨ་བ་ལ་མེ་ཏོག་མེད་པ་རེད་མི་འདུག་ཡིན་ན་ཡང་དེ་ནས་མེ་ཏོག་མཐོང་རྒྱུ་དེ་ཉུང་ཉུང་རེད། དེ་འདྲ་ཅིག་འོང་འདུག་དེ་བྱས་དུས་ད་ལྟ་དབྱར་རྒྱུ་མ་དེ་ལ་ད་ལྟ་དུས་ད་རུ་ཀྲི་ཅིན་ཡོ་ཟེར་མི་དེ་ལ་མེ་ཏོག་ཡོད་པ་རེད་འདུག་ད་དེ་མིན་གྱི་གསེར་གྱི་དངུལ་གྱི་ཟངས་ཀྱི་ལྕགས་ཀྱི་ཟེར་མི་དེ་ཚོ་དེ་ནི་ཁ་དོག་གི་མེ་ཏོག་ཁ་དོག་གི་དབྱེ་བས་དེ་ནི་མིང་དེ་འདྲ་བཏགས་པ་ཡིན་གསུངས་འདུག་ད་དེ་བྱས་དུས་དེ་ནི་ད་མེ་ཏོག་ཁ་དོག་གི་དབྱེ་དགོས་ན་དེ་མེ་ཏོག་ཚང་མ་སེར་པོ་རེད་ཤག་དབྱར་སྐྱེས་ཀྱི་རིགས་སུ་གྱུར་པ་ཚང་མ་མེ་ཏོག་དེ་སེར་པོ་རེད་དེ་ཤག་དེ་བྱས་དུས་དཀར་པོ་དང་དམར་པོ་དང་ཅིག་སྔོན་པོ་དང་དེ་འདྲ་ད། གསེར་དངུལ་ཟངས་ལྕགས་དཔེ་མཚོན་ས་བྱས་དུས་ལས་སླ་པོ་འདྲ་ཅིག་མེ་ཏོག་ཚོས་གཞི་དེ་ཁྱད་པར་ཡོད་དགོས་བསམ་བསམ་བྱས་དུས་དེ་ཐོན་ཐུབ་ཀྱི་མི་འདུག་དེ་ཡིན་ན་དེ་ནི་ད་འདི་ཁོ་རང་རིགས་མཐུན་གྱི་དེ་འདྲ་དབྱར་སྐྱེས་མ་རིགས་མང་པོ་རེད། ད་འདིའི་ནང་ལ་གསེར་དངུལ་ཟངས་ལྕགས་ཀྱི་དེ་ནི་དབྱར་སྐྱེས་དང་གཙོ་མོ་དང་ད་དེ་འདྲ་ལྔ་ཟེར་དེ་འདྲ་ཡོད། འོ་དེ་ཚང་སྟག་ཤ། ད་སྟག་ཤ་ལ་དཀར་ནག་འདྲ་དེ་འདྲ་ཏོག་ཙམ་ཁྱད་པར་ཡོད། ད་ཁྱེད་རྣམ་པ་ག་ལེ་ཟིག་འདི། ཁྱད་པར་ཆེན་པོ་དེ་འདྲ་ཡོད་ས་མ་རེད། ད་ནི། ད་ལྟ་དེའི་ནང་ན་མེད་པ་དེ་འདྲ་སྟག་ཤ་ད་དུང་ཏོག་ཙམ་ཏོག་ཙམ་ས་གཉན་ལ་སྐྱེ་གི་འདུག་དེ་ཚང་ཨ་བ་དེ་ཡིན། ད་ཨ་བ་དེ་ཨ་བ་ལ་ད་དམིགས་བསལ་ཞུ་རྒྱུ་མེད། དེ་ནི་ཨ་བ་དེ་སྤྱིར་བཏང་ཁོ་རང་སྐྱེ་ས་དེ་ཚོ་ཏོག་ཙམ་དཀོན་པོ་འདྲ་ཅིག་ད་དེ་ནི་ལམ་སང་མ་རྙེད་པ་དེ་འདྲ་རེད། དེ་ནི་ཡོད་ས་ལ་ཁོ་རང་མང་པོ་མི་སྐྱེ་བ། འོ་དེ་འདྲ་ཅིག་ཚོད་དེ་ནི་དུས་དེ་འདྲ་བྱེད་དགོས་ན་ལང་ལྗོངས་མང་པོ་མི་ཡོང་བ་དེ་འདྲ་རེད། དེ་ནི་ལྷག་པར་དུ་སྔ་མ་སྨན་པ་ཐམས་ཅད་ཀྱིས་ད་ལོ་ན་རྒས་པ་དེ་འདྲ་ལ་སོགས་པ་ལ་དེ་ནི་མིག་གསལ་པོ་མེད་དེ་བྱས་ཡོང་དུས་དེ་ནི་ད་མིག་དེ་གསལ་པོ་ཅིག་ཡོང་བ་གི་ནུས་པ་ཆེན་པོ་ཡོད་ས་རེད་དགོངས་ནས་དེ་ནི་ཨ་བ་དེ་ངོས་འཛིན་དང་དེ་སོགས་ལ་ཅིག་རྩ་ཆེན་དུ་མཛད། དེ་ནི་ས་ཆ་དེ་སོགས་དེ་ནི་ད་ཧ་ལམ་ཟེར་ན་དེ་ནི་ཁོང་རྣམ་པ་གི་ད་ཅིག་ཐོས་རྒྱུ་ཡོད་ཉུང་ཉུང་ཅིག་ཐོས་རྒྱུ་ཡོད་པ་ཤེས་ས་དེ་དེ་མི་གཞན་ལ་མ་ལྷག་པ་ཅིག་གསང་བ་ཅིག་འོ་དེ་འདྲ་ཅིག་དེ་འདྲ་ཅིག་འདུག་རྒྱུ་ཅིག་རེད། ད་འདི་དེ་ནི། ཆ་ཟེར་གོ་དེ་ད་ལྟ་དཀོན་པོ་འདྲ་ཅིག་དེ་བྱེད་དུས་དེ་ནས་ཡང་ད་དེ་མ་ཡིན་པ་གི་ཡང་མེ་ཏོག་དང་དེ་འདྲ་མེད་པ་གི་སྡོང་པོ་ཧྲིལ་པོ་ཡིན་པ། སྡོང་པོ་ཟེར་མིན་ལོ་མ་ཧྲིལ་པོ་ཡིན་པ་དེ་འདྲ་ ལོ་མ་ལེབ་ལེབ་མ་ཡིན་པ། ད་ཨ་བ་གི་ཁྱད་ཆོས་དེ་གཙོ་ཆེ་བ་ལོ་མ་དེ་ཧྲིལ་པོ་དེ་འདྲ་སྐུད་པ་ནང་བཞིན་དེ་འདྲ་ཅིག་རེད། ལོ་མ་ལེབ་ལེབ་མ་ཡིན་པ་རེད། དེ་བྱས་དུས་དེ་ནི་དེ་འདྲ་གི་རྩྭ་མང་པོ་ལ་ཨ་བ་ཡིན་གསུངས་བཞག་པ་དང་། དེ་འདྲ་བྱས་དེ་ནི་ངོས་འཛིན་གནང་གི་འདུག་དེ་ཚོ་ད་ཕལ་ཆེར་ཡིན་ན་མིན་ན་གསལ་པོ་མ་ཤེས། མ་ཤེས་སོང་ཙང་དེ་ནི་དེའི་ནང་ལ་བཞག་མེད། ད་ལྟ་ས་ཆ་ཁ་ཤས་ནས་ཀྲུང་ཡའོ་ནང་ལ་ཡོད་པ་ཅིག་དེ་ཅིག་ཡོད། 木贼草 ཟེར་མི་ཆེ། 木贼། དེ་ཨ་བ་ཆེ་དེ་འདྲ་ཅིག་བཏང་གནང་གི་འདུག་ད་དེ་ཡིན་ན་དེ་འབེལ་པོ་ཞེ་པོ་རེད། དོ་པོ་ག་ཚད་ཐུག་བཞག་ན་ཆོག་པ་དེ་འདྲ་རེད་དེ། ད་ནི་ཨ་བ་གི་དེ་འཁྲུངས་དཔེ་ད་དེ་འདྲ་ལ་སོགས་པ་གི་མཚན་ཉིད་ད་ཏིག་ཙམ་མཐུན་གི་མི་འདུག་ད་ད་ལྟ་དེའི་ནང་ལ་ཡོད་པ་དེ་ཨ་བ་དང་ཨ་བྲ་གཉིས་ཟེར་དེ་འདྲ་ཅིག་ཡོད། ད་འདི་ཨ་བྲ་ཟེར་མི་དེ་སྤྱིར་བཏང་ང་ཚོ་ད་ནི་ས་ཁད་མཐོ་ས་གི་དེ་འདྲ་སྤང་། དེ་འདྲ་སྤང་མཁྲེགས་པོ་དེ་འདྲ་ལ་སོགས་པ་ལ་ཆུང་ཆུང་དུ་སྐྱེས་འདུག་འདུག་ཡིན་ན་ཡང་དེ་ནི་ད་ལྟའི་རྒྱུས་ཡོད་འདྲ་བའི་ཉམས་ཕ་མ་བསྟན་ན་དེ་ནི་རྩྭ་གཞན་དག་གི་པར་ལ་ནི་མཐོང་གི་མི་འདུག་ད་ལྟ་དེའི་ནང་ན་པར་རྒྱག་བཞག་རྒྱུ་དེ་དེ་ནི་པར་དེ་ཉེ་པོ་རྒྱབ་ཚུར་དཔང་རྟགས་བྱས་བཞག་འཇོག་རེད། དེ་ནི་ཆེན་པོ་འདྲ་ཅིག་མེད་པ་ཆུང་ཆུང་དེ་འདྲ་ཅིག་འོང་འདུག་དེ་གཉིས་དེ་ད་ལྟ་ང་ཚོ་ཁོ་རང་ད་རིགས་གཅིག་པ་ཟེར་དགོས་མ་ནི་ད། འོ་ད་རིགས་གཅིག་པ། སྡེ་ཚན་གཅིག་པ་ད་དེ་འདྲ་ཅིག་གི་ངོ་རེད་འདུག་ཨོ་དེ་མཚན་འདམ་བུ་ཀ་ར། འདམ་བུ་ཀ་ར་ད་རེས་ལུས་སོང་ལེ་རེད། ང་ནི། ཨོ་ཨ་བ་ཆི་པར་པ། ཨོ་དེ་མཚན་པར་པ་ད་རེད་ཨ། ཨོ་ད་པར་པ་ད་ལ་གནས་ཅིག་ཤོད་རྒྱུ་མེད། ད་པར་པ་ད་ཚང་མ་ད་ནི་ངོས་འཛིན་གཅིག་པ་རེད། ཡུལ་ལུང་ཚང་མ་ལ་ད་ནི་ཡོད་བསྡད་པ་དེ་རེད། ད་པར་པ་ད་ནག་པོ་ཟེར་མི་ཅིག་ད་ན་ཅིག་ཡོད། འདི་སྟོང་ནག་རིན་པོ་ཆེ་ལ་སོགས་པ་གི་ད་ནི་ཨོ་རྒྱ་རྩི་ཡོང་བ་ཡིན་ཟེར་མི་དེ་པར་པ་ད་ནག་པོ་ཅིག་ངོས་འཛིན་གནང་། འོ་དེ་འདྲ་ཅིག་ཡོད་ལེ་རེད་དེ། ད་འདི་རྒྱ་ཁྱབ་ཆེན་པོ་རེད་མི་འདུག་དེ་པར་པ་ད་དེ་ད་ས་ཆ་ག་ས་ག་ལ་ཡོད་པ་ཅིག་ངོས་འཛིན་གཅིག་པ་རེད། དེ་མཚན་འདམ་བུ་ཀ་ར་དེ། འདམ་བུ་ཀ་ར་དེ 盐构草 ཟེར་མི་དེ་ད་ཆུའི་ནང་ལ་སྐྱེ་བའི་གི་དེ་ནི་སོག་གི་མ་ཆ་དེ་བྱས་ན་རོ་མངར་མོ་ཡིན་པ་ཅིག་དེ་འདྲ་ཅིག་ཡོད། འདི་གཙོ་བོ་བྱས། དེ་ནི་ད་དེ་སྨན་པ་དེ་ནག་ཤོག་གདོང་དམར་ཟེར་མི་དེ་ད་ལྟ་ང་ཚོ་དེ་ནི་སྤྲེའུ་མཇུག་མ་འདྲ་བ་མཆོག་གསུངས་པ་དེ། འོ་ད་འདི་གཉིས་བཞག་ཡོད། ད་འདི་འདྲ་པོ་ཡིན་ན་དེ་ནི་ཨོ། འདམ་བུ་ཀ་ར་ཟེར་ཡོང་དུས། སྤྱིར་བཏང་དེ་ནི་ད་ལྟ་ཨ་མདོ་གི་རྒན་ལགས་ཁོང་རྣམ་པ་གི་ཀ་ར་ཟེར་དུས་དེ་ནི་མངར་མོ་ཡོད་དགོས་ལེ། མངར་མོ་མེད་ན་དེ་ནི་འདམ་བུ་ཀ་ར་རེད་ཡོད་མ་རེད་གསུང་གི་འདུག་ཨོ་དེ་བྱས་དུས་ད་ང་ཚོའི་སྤྱིར་བཏང་ཁམས་པ་འདི་ཚོ་གི་ཀ་ར་ཟེར་དུས། ཤེལ་ཀ་ར་ཟེར། ཀ་ར་ལ་ཀ་ར་ཟེར་གི་རེད་དེ། ཡང་འདམ་བུ་ཀ་ར་ཟེར་དུས་ཁོ་མངར་མོ་ཡིན་དགོས་པ་དེ་འདྲ་དམིགས་བསལ་བྱེད་གི་མི་འདུག་སྟེ། དེ་ནི་འདམ་བུ་ཀ་ར་དེ་ད་ལྟ་དེ་རྩ་མངར་ཟེར་མི་ད་དེ་ལ་ངོས་འཛིན་བྱས་འདུག་ལེ་རེད། འོ་དེ་འདྲ་ཅིག་ཡོད། དེ་མཚན་དཀོན་པ་གབ་ཅིག་དཀོན་པ་གབ་ཅིག་དེ་ལ་ད། ད་དེ་འདྲ་འདྲ་པོ་ཡིན། དཀོན་པ་གབ་ཆེན་གབ་ཆུང་ཟེར་ད་དེ་ལས་རིགས་ཏིག་ཟེར་མི་འདྲ་བ་མང་པོ་འདུག་དེ་མཚན་ཁྲོག་ཆུང་པ། ཨོ་དེ་མཚན་བཻ་ཌཱུརྱ་འདྲ། བཻ་ཌཱུརྱ་འདྲ་དེ་ལ་སྔོ་ཅི་བཞོར་ཟེར་མི་དེ་རེད། ད་འདི་སྔོན་མ་ཅི་བཞོར་མ་རྙེད་ན་འདི་ཚབ་གཏོང་དེ་བྱེད་དགོས་ས་རེད། དེ་བྱེད་དུས་དེ་ནི་སྔོ་ཅི་བཞོར་ཟེར་ཐོགས་སོང་མི་དེ་འདྲ་རེད་འདུག་ ཁོ་རང་གི་མིང་ངོ་མ་དེ་བཻ་ཌཱུརྱ་ཡནྟྲ་རེད་དོ། བཻ་ཌཱུརྱ་ཡནྟྲ་རྨོར་ཆོས་འཕྲིན་ཅེས་བྱས་མ་ད་འདི་དེ་ནི་རྔོག་དེ་ས་ཆ་ཕལ་ཆེ་བ་ལ་ཡོད་ལེ་རེད། ད་འདི་མི་ནོར་བ་གི་རྟགས་དེ་དེ་ནི་ཁོ་རང་ཆོས་ལ་སྦྱངས་ན་ཡང་གཅིག་གྱུར་གི་ཁུ་བ་འདྲ་པོ་དེ་འདྲ་སྔོ་ཏིང་ཏིང་ཅིག་འོད་སྔོན་པོ་ཅིག་རྒྱབ་རྒྱུ་ཡོད་པ་དེ་འདྲ་རེད་འདུག་བཻ་ཌཱུརྱ་མདོག་ཅན་ཟེར་དགོས་མོ་ད་དེ་ནི་འོ། ད་དེ་ཡང་དེ་བཻ་ཌཱུརྱ་ཟེར་མི་དེ་སྤྱིར་བཏང་ད་དེ་ཉིད་རིན་པོ་ཆེའི་ནང་ནས་ཞུས་པ་རེད། ཁ་དོག་ཟེར་ངོ་མ་ཡིན་ན་དེ་ཁོ་རང་ལ་གཏན་འཁེལ་མེད་པ་རེད་དེ། ད་ང་ཚོ་དེ་ནི་ཕལ་ཆེ་བ་གི་བཻ་ཌཱུརྱ་དེ་ཁ་དོག་སྔོན་པོ་ལ་ངོས་འཛིན་གནང་ནས་དེ་བྱས་ཡོད་དུས། དེ་ནི་བཻ་ཌཱུརྱ་ཡནྟྲ་ཟེར་དུས་ད་ཁུ་བ་སྔོན་པོ་འབབ་རྒྱུ་ཡོད་དུས་དེ་ནི་བཻ་ཌཱུརྱ་ཡནྟྲ་ཡིན་གསུངས་པ་ད་དེ་འདྲ་རེད་འདུག་དེང་སང་སོ་བདུན་པ། སོ་བདུན་པ་ལ་ངོས་འཛིན་ཏོག་ཙམ་མི་འདྲ་བ་ཡོད། ད་འདིའི་ནང་གི་སོ་བདུན་པ་འདི་ཡིན། འོ་དེང་སང་ཉ་ལྕིབས། ཉ་ལྕིབས་ནི་ཆུ་བའི་སྔོན་པོ་དེ་ད་དེ་སེར་པོ་རེད། དེང་སང་སྦལ་པ་ལག་པ། སྦལ་པ་ལག་པ་སྔོ་ཆུ་སྲིན་སྡེར་མོ་ཟེར་མི་འདི། འདི་ལ་སྔོ་ཆུ་སྲིན་སྡེར་མོ་ཟེར་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དེ་ནི་ཆུ་སྲིན་སྡེར་མོ་དངོས་དེ་མ་རྙེད་པ་དང་། དེ་ནི་ཀླུ་སྨན་ལ་སོགས་པ་རྣམས་ལ་དེ་ནི་སྲོག་ཆགས་ཀྱི་སྨན་གཏོང་མི་རུང་དུས་འདི་གཏོང་དགོས་པས། དེ་ནི་སྔོ་ཆུ་སྲིན་སྡེར་མོ་ཟེར་མིང་ཐོགས་དོན་དེ་དེ་འདྲ་རེད་འདུག་དེ་ནི་ད་ལྟ་དྲི་མེད་ཤེལ་ཕྲེང་སོགས་ནང་ལ་དེ་ནི་མིང་སྦལ་པ་ལག་པ་རེད། ད་ནི་གྲོག་ཤིང་། གྲོག་ཤིང་དེ་ད་ཆེ་ང་ཚོ་སྨན་ནང་ལ་བེད་སྤྱོད་གཏོང་དུས་སྤྱིར་བཏང་དུག་རྒྱབ་རྗེས་ད་དེ་འདྲ་ལ་སོགས་པ་ཏོག་ཙམ་རེད་མི་ཚེ་དེ་ནི་སྨན་ནང་ལ་ཕར་བེད་སྤྱོད་གཏོང་ནི་དེ་འདྲ་བྱས་བཞག་པ་དེ་འདྲ་བྱས་ཡོད་ས་མ་རེད། དེ་ནི་ད་འདི་འདྲ་པོ་ཡིན་ན་ད་ལྟ་ང་ཚོ་དེ་རེད་འདུག་གྲི་གུག་ཤོད་ཁོངས་གཏོགས་ནས་བཤད་ན་གྲོག་ཤིང་གི་རྒྱུ་དེ་དེ་ནི་ད་གྲི་གུག་ཐམས་ཅད་ཀྱི་ཁོ་རང་སྐྱེ་ས་བརྟེན་ས་ཟེར་དགོས་སུ་ཅི་ཟེར་དགོས་གོ། དེ་འདྲ་འདྲ་ཅིག་ཁོ་ལ་དེ་ནི་ས་དང་རླན་ཏོག་ཙམ་ཡོད་དེ་བྱས་ན་དེ་ནི་གྲོག་ཤིང་དེ་རང་བཞིན་གྱིས་གྲོལ་འོང་བ་དེ་འདྲ་རེད། དེ་བྱས་ཡོང་དུས་དེ་ནི་དེ་སོགས་ལ་བརྟེན་ནས་ག་ལེ་ག་ལེ་དེ་ནི་རྩི་ཤིང་གཞན་དག་གྲོལ་འོང་བ་དེ་འདྲ་རེད་འདུག་ད་རྩི་ཤིང་གི་མེས་པོ་ཟེར་མི་དེ་འདྲ་གི་མིང་ཐོགས་པ་དེ་འདྲ་ཅིག་འདུག་དེ་བྱས་དུས་ང་ཚོས་དེ་སྤྱིར་བཏང་ད། རྩ་ཆེན་པོ་འདྲ་ཞེ་པོ་བརྩི་གི་མ་རེད། དེ་ཚ་སྦྲུལ་ཞགས་པ། སྦྲུལ་ཞགས་པ་ད་དེ་ཡིན། ད་སྦྲུལ་ཞགས་པ་དེ་ལ་དུས་སྔོན་ནས། སྦྲུལ་ཞགས་པ་ལ་མིང་གི་རྣམ་གྲངས་འདུག་གས། ཨོ་མིང་གཞན་གྲི་གུ་ས་འཛིན་ནོ། ཨོ་ད་དེ་དེའི་སྔོན་ནས་དེ་ནས་གུ་གུ་ས་འཛིན་ཟེར་དེ་འདྲ་ཅིག་བྲིས་ཀྱི་ཡོད། ད་དེ་ཡང་དེབ་མང་པོ་ནང་ནས་ནོར་བསྡད་མ་རེད་ཤག་ ངོ་མ་ཡིན་ན་གྲུ་གུ་ས་འཛིན་ཡིན། དེ་ནས་གསེར་སྐུད། སྤང་ཚན་གསེར་སྐུད་ཅེས་གསེར་སྐུད་གང་ག་ཤར། ཨོ་དེ་ཚང་སྐུ་ཤ། ཨོ་གཉེན་རྡོར་བ། གཉེན་ཐོབ་པ། ད་དེའི་འགྲེལ་པ་དེ་སོགས་ལ་ངོས་འཛིན་མི་གཅིག་པ་མང་པོ་ཡོད། དེ་ནི་ད་གང་ལྟར་འདིའི་ནང་ནས་དེ་ནི་ད་འདི་ཡིན། ཨོ། ད་ལྟ་གཉེན་ཐོབ་པ་དེ་ངོས་འཛིན་གཅིག་མ་རེད། ད་དེང་སང་ཨུཏྤལ། ཨུཏྤལ་ལ། ཀྱེ་ཨུཏྤ་ལ་དང་པདྨ་ཞེས་པ་འདི་དག་རྒྱ་གར་གྱི་སྐད་དེ། ཡུལ་དེ་དག་ལ་སྐྱེ་བའི་མེ་ཏོག་འགའ་ཞིག་གི་མིང་ཡིན་ཀྱང་། རིམ་བཞིན་བོད་ཀྱི་ལྕང་གཤོག་པའི་མེ་ཏོག་འདི་རིགས་ཚབ་ཏུ་བཏང་ནས། དེ་ལ་ངོས་འཛིན་གནང་སྲོལ་ཆགས་པ་རེད་འདུག་ཨུཏྤལ་ཟེར་མི་དེ་དང་པདྨ་ཟེར་མི་དང་དེ་ནས་ཀུ་མུ་ད་ཟེར་མི་དང་ད་མེ་ཏོག་དེ་སོགས་ལ་སོགས་པ། དང་པོ་ཐོག་མར་རྒྱ་གར་གྱི་མེ་ཏོག་ཡིན་པ་བྱས། ཨ་ནི་མིང་དེ་སོགས་ཡང་ཁོ་རང་རང་འཇགས་བྱས་དེ་འདྲ་རེད་འདུག་ད་དེ་བྱས་ཡོང་དུས་དེ་ནས་ང་ཚོའི་ས་ལ་དེ་རྒྱ་གར་བར་ཐག་རིང་དེ་འདྲ་བྱས་འདུག་དུས། མེ་ཏོག་དེ་སོགས་ཕལ་ཆེར་མ་བྱུང་ག་འདྲ་བྱས་སོང་ན་དེ་ནས་རྗེས་མ་ད་ད་ལྟ་ང་ཚོས་བེད་སྤྱོད་གཏོང་ཡག་གི་ཨུཏྤལ་དེ་སོགས་དེ་ནས་ངོས་འཛིན་གནང་དེ་འདྲ་བྱས་བཞག་དུས་དེ་ནས་ད་ལྟ་ང་ཚོས་ད་ཨུཏྤལ་གང་ལྟར་ད་རྒྱ་གར་གྱི་ཨུཏྤལ་དེ་སོགས་ཁོ་རང་དགོས་པའི་གི་སྣང་བ་དང་དེ་འདྲ་སེམས་ལ་ཡོད་ལེ་མ་རེད། དེ་ནི་ཕར་ད་མི་དགོས་པ་ཆགས་ཚར། འོ་དེ་འདྲ་རེད་གསུངས་འདུག་ཚབ་ཏུ་བཏང་ནས་དེ་ལ་ངོས་འཛིན་གནང་སྲོལ་ཆགས་པ་རེད་འདུག་དེ་ཡང་དུས་གང་ཞིག་ནས་འདི་ལྟར་འགོ་ཚུགས་པ་ཆེར་མི་གསལ་ནའང་། འཇམ་དབྱངས་མཁྱེན་བརྩེ་དབང་པོས་མཛད་པའི་སྨན་མིང་དང་ངོས་འཛིན་ཐོར་བུ་ལས། ད་ལྟ་ཙཱ་རི་རོང་དང་སྡེ་དགེ་སོགས་སུ་སྐྱེ་བའི་མེ་ཏོག་སྔོན་པོ་འདི། ཨུཏྤལ་སྔོན་པོའི་ཚབ་བྱས་པ་གཡུ་ཐོག་བཀྲ་ཤིས་ཀྱི་ལུགས་ཡིན་གསུངས་ཀྱི་འདུག་དེ་ད་གཡུ་ཐོག་བཀྲ་ཤིས་ཀྱིས་དེ་མཛད་བཞག་པ་དེ། གསལ་པོ་ངས་མཇལ་ཐུབ་མ་སོང་། ད་ལྟ་འདི། མངོན་རྟོགས་ཟེར་མི་ཅིག་འདུག་ད་དེ་དཔེ་ཆ་དེ་རྙེད་རྗེས་ན་དེའི་ནང་ལ་གསུངས་བཞག་པ་རེད་འདུག་ད་དེ་སྔོན་ནས་མངོན་རྟོགས། བྱས་པ་གི་དེ། དཔེ་ཆ་དེ་དེ་ནས་སྔ་པོ་མཛད་བཞག་ལེ་ཡིན་ན་དེ་ནས་དེ་དུས་ནས་འགོ་ཚུགས་པ་རེད་འདུག་དེ་ནས་ཕྱིས་སུ་མཛད་ལེ་ཡིན་ན་དེ་ནས་དེའི་སྔོན་ནས་ད་སོ་གི་མཛད་ལེ་ཡིན་ན་གསལ་པོ་རྩད་ཆོད་གི་མི་འདུག་དེ་རྗེས་ཡོང་དུས། འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་འདྲ་གསུངས་འདུག་གཡུ་ཐོག་བཀྲ་ཤིས་ཀྱི་ལུགས་ཡིན་ཞིང་། དེ་ལྟར་ན་གའུ་ལྕང་གཤོག་གི་ཨུཏྤལ་དཀར་པོ་དང་ཤེལ་དར་གེ་དར་གྱི་ཨུཏྤལ་དམར་པོའི་ཚབ་ཀྱང་རུང་དགོས་སོ། ཞེས་གསུངས་པའི་ཕྱོགས་ཙམ་གསལ་ལོ། འོ་འདི་དེ་ནི་ཨུཏྤལ་ཟེར་མི་དེ་འགྱུར་ལྡོག་ཕྱིན་པ་དེ་དེ་ནི་གསལ་གྱི་འདུག་དེང་སང་ཨུཏྤལ་བོད་ཀྱི་མེ་ཏོག་ལ་མཛེས་པ་རྒྱ་ཁྱབ་ཏུ་ཆགས་ཚར་བས། ཁོ་བོས་ཀྱང་མེ་ཏོག་གི་ཁ་དོག་གི་དབྱེ་བ་སྟེ། དང་པོ་དེ་སྔོན་པོ། ད་ཨུཏྤལ་བདུད་རྩི་འཁྱིལ། ཨུཏྤལ་བདུད་རྩི་འཁྱིལ་毛瓣绿绒蒿ཟེར་མི་དེ། དེ་ནི་ང་ཚོ་ད་ལྷ་ས་གི་ཉེ་འཁོར་རིགས་ཀྱི་ད་རིགས་ཡ། སྟོད་ལུང་གི་རི་རྩེ་དང་སོགས་ལ་སོགས་པ་ལ་རི་མཐོན་པོ་མགོ་ལ་སྐྱེ་མཁན་དེ་རེད། དེ་ཨུཏྤལ་སྔོན་པོ་གཅིག་དེ་མཚམས་ཨུཏྤལ་ཡུ་རིང་། 单་叶绿绒蒿། དེ་ནི་སྐྱེ་ས་དེ་ཚོ་ད་སྤྱིར་བཏང་ང་རང་གི་ངོ་འཕྲོད་ས་གི་ས་ཆ་དེ་ཚོ་བྲིས་པ་ཡིན། ད་དེ་འདི་སྤྲད་པ་དེ་དེ་ནི་ས་ཆ་མང་པོ་ལ་ཏོག་ཙམ་བཟོ་དབྱིབས་དེ་ཚོ་མི་འདྲ་བ་མང་པོ་རེད་ཤག་དེ་མཚམས་ཨུཏྤལ་ཀེ་དེམ། དེ་མཚམས་ཨུཏྤལ་དགའ་རབ། དེའི་བཞི་རེ་གོ་ལྔ་རེ་སོ་དེ་ཚང་མ་ཨུཏྤལ་སྔོན་པོ་བྱས། ད་དེ་ཀེ་དེམ་དང་ཡུ་རིང་དང་དེ་ནས་བདུད་རྩི་འཁྱིལ་ཟེར་མི་དེ་ཚོ་ལ་སོགས་པ་དེ་དེ་ནས་མིང་དེ་ཚོ་ཁོང་རྣམ་པ་ཁ་ཤས་ཀྱིས་ཁྱོད་ཀྱིས་དེ་མིང་དེ་ཚོ་མཚར་པོ་ཞེ་དྲག་བཏགས་ཤེས་འདུག་ག་སོང་། ད་དེ་ངས་མིང་དེ་འདྲ་གཅིག་བཏགས་ན་ད་བཏགས་ཤེས་ཀྱི་རེད་དེ། དེ་ད་ལྟ་དཔག་བསམ་ལྗོན་ཤིང་ནང་ལོགས་ལ་མིང་དེ་ཡོད་བསྡད་མི་དེ་འདྲ་རེད་འདུག་དེ་ནི་ཨུཏྤལ་དམར་པོ། ཨུཏྤལ་སེར་པོ། ད་ཨུཏྤལ་དཀར་པོ་ཟེར་མི་དེའི་ནང་ལ་མེ་ཏོག་ཏོག་ཙམ་སེར་དཀར་ཡིན་པ་དེ་འདྲ་གཉིས་ཡོད། འདྲ་མི་འདྲ་བ། དེ་ནས་ད་ད་དུང་ད་ལྟ་འདི་ཨུཏྤལ་སྔོན་པོ་ད་ལྟ་ཨུཏྤལ། ཡུ་རིང་མ་རེད་གོ། འོ་ཡུ་རིང་ཟེར་མི། མ་རེད། ཨུཏྤལ་ཀེ་དེམ་ཟེར་མི་དེ་འདྲ་པོ་ཡང་དཀར་པོ་དཀར་རྐྱང་རེད་གསུངས་མི་ཅིག་ད་ཡོད་ཡོད་མི་རེད་འདུག་དེ་སྤྲད་པ་དེ་དེ་ནས་དེ་བྱས་དུས་ད་སྨན་མིང་རྒྱ་མཚོ་ལས་འདི་ཚོ་ཚང་མ་དེ་ནས་རྐྱང་ཤོག་དཀར་སེར་སྔོན་པོ་ལ་སོགས་པ་ད་དེ་འདྲ་རེད་འདུག་ད་དེ་ཚོ་ཁྱེད་རྣམ་པ་ག་ལེ་ཞིབ་ཕྲ་གི་ཞིབ་འཇུག་འདྲ་བྱས་ནས་དེ་འདྲ་མཛད་ན་དེ་ཚོ་ལ་ཏོག་ཙམ་ད་དྲན་གསོ་བྱ་དེ་འདྲ་ཡོད། ད་ནི་མེ་ཏོག་ལུག་མིག་ལུག་མིག་ལ་ཏོག་ཙམ་མི་འདྲ་བ་བྱས། དེ་མཚམས་ལུག་ཆུང་། ལུག་ཆུང་ཡང་ད་ལུག་མིག་ཆུང་ཆུང་གི་ཡིན་ས་རེད། དེ་ནས་ཨ་བྱག་ཨ་བྱག་ལ་ཨ་བྱག་རྒོད་གཡུང་གཉིས་ད་དེ་ཡི་ཆེ་སྐྱེ་ཚུལ་མི་འདྲ་བ་གཉིས་འདུག་དེ་ནས་ཚེར་སྔོན། ཚེར་སྔོན་ལ་དེ་ཏོག་ཙེ་ལུས་རོང་ཧའོ་དང་། ཙོང་ཀྲང་ལུས་རོང་ཧའོ་ཟེར་མི་དེ་ཚོ་ཡང་ཚེར་མ་ནི་ཡོད་པ། མེ་ཏོག་ནི་ཁོ་ཚོ་འདྲ་པོ་ཡིན་པ། ཡང་སྡོང་པོ་དེ་ཚོ་སྐྱེ་སྟངས་ཏོག་ཙམ་མི་འདྲ་བ་དེ་ཚོ་རེད། དེ་ད་ང་ཚོའི་ངོས་ནས་ཚང་མ་དེ་ནི་ཚེར་སྔོན་རང་རེད། ད་དེ་མཚམས་ཨུག་ཆུ། ཨུག་ཆུ། ཨུག་ཆུ་དམར་པོ་ལ་དེ་ནས་སྡོང་པོ་རིང་ཐུང་དང་དེ་ཚོ་ལ་སོགས་པ། སྐྱེ་ཚུལ་མི་འདྲ་བ་མང་པོ་ཅིག་འདུག་དེ་ད་མེ་ཏོག་དམར་པོ་ཡིན་པ་ཚང་མ་ཨུག་ཆུ་དམར་པོ་བྱས། ད་འདིའི་ནང་གི་མེ་ཏོག་སེར་པོ་ཡིན་པ་དེ་ཨུག་ཆུ་དཀར་པོ་བཞག་ཡོད། འདི་བཞག་ས་དེ་བཞག་དགོས་པའི་རྒྱུ་མཚན་འདྲ་དེ། ཆི་འདྲ་བྱས་ཡོད་ཟེར་ན། ད་འདི་མེ་ཏོག་སེར་པོ་ཅན་དེ་ད་ལྟ་དེ་རེད། ངས་དེ་ཉིད་ཁྱེད་རྣམ་པ་ལ་ཞུ།